རེད་དོ། འཛམ་བུ་གླིང་འདི་སྒང་ལ་མི་ཆགས་ནས་ད་ལོ་ས་ཡ་ཁ་ཤས་ཕྱིན་བསྡད་ཡོད་རེད། ད་འདི་ནང་ལ་ད་འདུག་སོང་བ་ལོ་རྒྱུས་ལ་བལྟས་པ་ཡིན་ན། མི་གཅིག་སྤྱི་སེམས་ཀྱིས་སྤྱི་པའི་དོན་དག་བྱེད་མཁན་དེ། ཡོན་ཏན་ཡོད་ནའི་འདྲ། ཡོན་ཏན་མེད་ནའི་འདྲ། ཕྱུག་པོ་ཡིན་ནའི་འདྲ། དབུལ་པོ་ཡིན་ནའི་འདྲ། མི་ལོ་རྒྱུས་ནང་ལ་མ་དེ་མི་དེ་མིང་ཐོན་ཡོང་དུས་མི་དེ་དངོས་གནས་ཡག་པོ་ཡོད་ད། མི་མང་པོ་ལ་ཕན་ཐོགས་ཡོད་རེད་ཟེར་གྱི་འདུག་བ། ད་ལོ་རྒྱུས་ཀྱི་ནང་ལ་ཡ་མི་དབང་ཆེན་པོ་དྲག་རྩུབ་ཆེན་པོ་སོ་སོའི་ཁེ་ཕན་མ་གཏོགས་བསམ་བློ་མ་བཏང་མཁན་གྱི་ད་སྔོན་གྱི་དེ་དཔེར་ན་ཏཱཇ་མ་ཧལ་རྒྱག་མཁན་གྱི་ད་དེ་རྒྱ་གར་གྱི་ད་དཔོན་པོ་དེ་རྒྱ་གར་རྒྱལ་པོ་དེ་མི་རང་གི་སྐྱེ་དམན་ཡིན་ན་ད་དེ་ཕུང་པོ་བཞག་སའི་ཁང་པ་དེ་འདྲ་ཞིག་བརྒྱབ། དེ་སུ་ཞིག་དང་མི་འདྲ་བ་ཞིག་དགོས་ཀྱི་རེད་ཟེར་ནས་དེ་འདྲ་ཞིག་བརྒྱབ། རྒྱབ་མཁན་གྱི་ལག་རྩལ་པ་དེ་དེ་གཞུག་གུ་དེ་ལག་པ་ཕར་འཕར་བའི་སྐད་ཆ་འདུག་བ། ཕྱིན་ཆད་དེ་འདྲ་ཅིག་ད་གཞན་དག་ཅིག་དེ་འདྲ་རྒྱག་ཡག་མེད་པས། རྒྱག་ཡག་གི་གོ་སྐབས་མ་ཡོང་ཡག་དོན་དག་ལ་ལག་རྩལ་པ་དེ་ཚོ་གྲས་ལག་པ་ཕར། ད་ཁོ་རང་རྟག་པ་བརྟན་པ་ཞེ་པོ་ཅིག་ཡོད་པ་བསམ་བཏང་འདུག་ད་དེ་འདྲ་དེ་འདྲ་གི་དཔེར་ན་རྒྱ་ནག་གི་ལྕགས་རི་ཆ་བཞག་ན། ཨ་མོ་ལྕགས་རི་བཟོས་པའི་ཁ་ཐུག་ལ་ཡ། མི་མང་པོ་དཀའ་ལས་ཞེ་པོ་བྱུང་བའི་སྐད་ཆ་འདུག་བ། བརྡབ་གསིག་ཞེ་པོ་ཅིག་ད་རྒྱལ་པོ་ཁོ་རའི་དབང་ཆ་དེ་ཅིག་བཟུང་ཡག་དོན་དག་རེད་བ། ཁོ་ག་གེ་མི་འདུག་བ། རྒྱལ་པོ་ཁོ་ར་ད་ག་གེ་ཤི་ཡོད་ཡོད་མ་རེད། ད་རྒྱ་གར་རྒྱལ་པོ་ཡིན་ནའི་འདྲ་བ། ད་ལུང་པ་ག་པར་ཡིན་ནའི། ཨ་ནི་ཉེ་བའི་ཆར་ལ་དཔེར་ན་ཧི་ཊི་ལར་གྱི་བཟོ་འདྲ། ཅིག་སི་ཏཱ་ལིན་གྱི་བཟོ་འདྲ། གདུག་རྩུབ་ཞེ་དྲག་བྱེད་མཁན་དེ་ཚོ་གྲས་དེ་ག་གེ་མི་འདུག་བ། གཞུག་གུ་དེ་འཛམ་བུ་གླིང་མི་ཚང་མས་འཕྱ་སྨོད་བྱེད་ས་ཞིག་མ་གཏོགས་ག་གེ་མི་འདུག་བ། ད་ཕར་ཚུར་མ་ཧཱཏྨ་གྷན་དྷི་བཟོ་འདྲ། ལུ་ཐར། དེ་ཁིང་ལུ་ཐར་ཟེར་བཟོ་འདྲ། ད་དངོས་གནས་ཅིག་མི་དེ་ཚོ་གྲས་དེ་སྤྱི་སེམས་བྱས། ཨ་ནི་གཞན་ཕན་སྒྲུབ། དེ་འདྲ་བྱེད་དུས་འཛམ་བུ་གླིང་ལོ་རྒྱུས་ནང་ལ་མི་དེ་མིང་ཐོས་པ་ད་ག་མི་དེ་ཡག་པོ་བྱུང་ཤག་དངོས་གནས་བྱས་རྗེས་ཆེན་པོ་རེད་ཟེར་ཚང་མས་བསྟོད་ར་བཏང་བསྡད་པ་ཅིག་མ་ཧཱཏྨ་གྷན་དྷི་ཆ་བཞག་ན། ཁོ་རང་གི་དུག་ལོག་དང་དེ་དེ་རྒྱ་གར་སྤྲང་པོ་བཟོ་ཞིག་མ་གཏོགས་ག་གེ་མི་འདུག་ག་གྷན་དྷི་སྐུ་གཟུགས་དེ་ཙི་ག་ལ་སྟོབས་ཆེ་ལ་གནམ་ས་དེ་ཙི་ག་ལ་ཟེར་མཁན་སུ་ཞིག་རེད་བ། ཁོང་དམན་ས་བཟུང་སྐྱོ་པོ་བྱས་བསྡད། སྤྱི་པའི་དོན་དག་ལ་དགོངས་པ་བཞེས་བྱས། དེའི་འཚེ་བ་མེད་པའི་ལམ་བསྟན་ནས་ཕྱིན་པ་ཡིན་དུས་ཙང་ནས་འཛམ་བུ་གླིང་ཀུན་གྱིས་ད་བསྔགས་བརྗོད་བྱས་ཆགས་རོགས།